ཧེ་ལོ། ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་ཚོའི་བརྙན་ཐུང་འདི་ག་རེ་སྐོར་ལ་ཆགས་ཡོད་ཞུས་པ་ན། ངས་ལྷན་རྒྱས་ཚོ་ལ་ཨིན་སྐད་ཐོག་ལ་ལས་རིགས་དང་འབྲེལ་བའི་ཐ་སྙད་30ཡོད་ར། Vocabulary related to profession, job, occupation ག་རེ་ལབ་ན་འདི་སྐོར་ལ་ཞུ་གི་ཡིན་ད་ར། ང་ཚོ་ལས་ཀ་འདྲ་མི་འདྲ་ཡོད་ར། འདི་གའི་ཨིན་ཇི་ནང་ལ་ལས་ཀ་སོ་སོ་ལ་ཚིག་ག་རེ་ཡིན་པ་དེ་ཅིག་ཞུ་གི་ཡིན་ད་ར། ཨ་ནི་འགོ་མ་བཙུགས་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་ཐོག་ཐེངས་མ་དང་པོ་ཕེབས་རྒྱུ་འདྲ་བོ་ཆགས་ཀྱི་འདུག་ན། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོས་བོད་སྐད་ཐོག་ནས་ཨིན་སྐད་སྦྱང་ཡ་ཨིན་ཇི་སྦྱང་ཡ་གི་ཐབས་ཤེས་འདི་འདྲ་རྟག་པར་དེ་འདྲའི་བརྙན་ཐུང་གཅིག་གཉིས་བརྒྱུད་ནས་བྱེད་བསྡད་ཀྱི་ཡོད་རེད། ལྷན་རྒྱས་སོ་སོ་ཨིན་ཇི་སྦྱང་ཡ་འདོད་པ་ཡོད་ཅོག་འདྲ་བོ་བྱས་བོད་སྐད་ཐོག་ནས་ཡིན་པ་རེད་བྱས་ན། ཡིན་གཅིག་ང་ཚོའི་ཅེ་ནལ་ཐོག་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་འགོ་བཙུགས་ཀྱི་ཡིན། ལགས་སོ། ལྷན་རྒྱས། ད་ངེད་ཀྱི་ལས་རིགས་30ནང་ནས་དང་པོ་ག་རེ་སྐོར་ལ་ཡིན་ཞུས་པ་ཡིན་ན། ཁོང་ང་ཚོ་མང་ཆེ་བ་ཅིག་ངོ་ཤེས་ཀྱི་རེད་ར། ངེད་ཀྱི་མཐོ་སློབ་ལ་ཡོད་དུས་ཁོང་ངའི་རྒན་ལགས་བོད་ཡིག་རྒན་ལགས་ཡིན། ལྷན་རྒྱས་ཚོ་མང་པོ་ཅིག་ཡང་ཡུ་ཊུབ་དང་དྲ་ལམ་ཁག་ནས་རྒན་ལགས་ཀྱི་འདི་སློབ་ཚན་འདི་ཚོ་ཉན་གྱི་ཡོད་རེད་བསམ་གྱི་འདུག་ར། ད་ངོ་མ་ཤེས་མཁན་ཅིག་ལ་ཁོང་རྒན་ལགས་བེ་རི་དཔལ་ལྡན་རྣམ་རྒྱལ་ལགས་རེད། ཨ་ནི་ང་ཚོ་གི་ད་ལས་ཀ་དང་པོ་པོ་རོ་ཕེ་ཤན་དང་པོ་དེ་ག་རེ་ཆགས་ཡོད་ལབ་ན་ཊི་ཆར། དགེ་རྒན་ལ་ང་ཚོ་ག་ལབ་རེད། ཊི་ཆར། TEACHER ཊི་ཆར། ཊི་ཆ་ལབ་དུས་ང་ཚོ་བསླབ་པ་ར། བྱ་ཚིག་ར། དེའི་རྒྱབ་ལོགས་ལ་ER སྦྱར་ནས་ག་རེ་ཆགས་རེད། ཊི་ཆར། ཊི་ཆར་ལབ་དུས་དགེ་རྒན། གཉིས་པ་དེ་ག་རེ་ཆགས་ཡོད་ལབ་ན་ཨེ་ཀའུན་ཊེན་ཊི། ཨེ་ཀའུན་ཊེན་ཊི་ལབ་དུས་ག་རེ་རེད། རྩིས་པ། རྩིས་རྒྱབ་མཁན། རྩིས་རྒྱབ་མཁན་ལ་ང་ཚོ་ག་ལབ་རེད། ཨེ་ཀའུན་ཊེན་ཊི། གསུམ་པ་དེ་ང་ཚོ་ག་རེ་ཆགས་ཡོད་ལབ་ན། ཨར་ཊིསི་ཊི། ཨར་ཊིསི་ཊི། ཨར་ཊིསི་ཊི་ལབ་དུས་ང་ཚོ་ག་ལབ་དགོས་རེད། སྒྱུ་རྩལ་བ། རྩལ་སྟོན་མཁན། ད་རྩལ་ལབ་དུས་ཙམ་པོ་ལ་ག་རེ་ཡིན་ནའི་ཡིན་ཆོག་ར། རི་མོ་བྲིས་མཁན། པེན་ཊི་བྱེད་མཁན། གཞས་བཏང་མཁན། འཁྲབ་སྟོན་བྱེད་མཁན། ག་རེ་ཡིན་ནའི་ཡིན་སྲིད་ར། འདི་ལ་ང་ཚོ་ག་ལབ་རེད། ཨར་ཊིསི་ཊི། སྒྱུ་རྩལ་བ་ལ་ག་ལབ་རེད། ཨར་ཊིསི་ཊི། ད་འདི་ནང་སྒྱུ་རྩལ་ཨར་ཊིསི་ཊི་ནང་ལོགས་ནས་སྡེ་ཚན་གཅིག་ག་རེ་ཡོད་རེད། ང་ཚོ་ད་ལྟ་འཁྲབ་སྟོན་པ་འདུག་ར། པིག་ཅར་འཁྲབ་མཁན། ལྟད་མོ་འཁྲབ་མཁན་ལ་ནམ་རྒྱུན་ང་ཚོ་ཧི་རོ་སུ་རེད། ཧི་རོ་ནི། ཧི་རོ་ནི་ལབ་ཚིག་འདི་གོ་ར་མ་རེད་བ། ཧི་རོ་ཨིན་ལབ་འདུག་ར། ཧི་རོ་ཨིན་སུ་རེད། འདྲ་སྐུ་སུ་རེད་ལབ་འདུག་ར། ཁོ་ཚོ་ཚང་མ་ཡིན་ཡང་ག་རེ་རེད། འཁྲབ་སྟོན་པ་རེད་བ། འཁྲབ་སྟོན་པ་ལ་ང་ཚོ་ག་ལབ་རེད། བུ་ཡིན་ན་ཨེག་ཊར། བུ་མོ་ཡིན་ན་ཨེག་ཊི་རེསི། ཨེག་ཊར། ཨེག་ཊི་རེསི། ལགས་སོ། ད་འདི་རྗེས་མ་དེ་ང་ཚོ་ག་རེ་བྱེད་ལབ་ན། ད་ཕལ་ཆེར་བུ་མོ་འདྲ་བོ་ཅིག་ཡིན་ན་མང་ཆེ་བ་ཅིག་ང་ཚོ་ག་རེ་འགྲོ་ལབ་ན་མཛེས་བཟོ་ཁང་ལ་འགྲོ་ར། ད་མཛེས་བཟོ་ཁང་ལ་བིའུ་ཊི་པར་ལར་ལབ་འགྲོ་ར། ང་ཚོ་ད་མཛེས་བཟོ་ཁང་ལ་མཛེས་མ་བཟོ་མཁན་ཞིག་འདུག་ར། ཁོ་ཚོ་ལས་ཀ་བྱེད་མཁན་དེ་ཚོ་ལ་ག་ལབ་རེད། བིའུ་ཊི་ཤན། བིའུ་ཊི་ཤན། ལགས་སོ། ད་འདི་རྗེས་མ་དེ་ང་ཚོ་ག་རེ་བྱེད་ལབ་ན། གཞས་པ་གཞས་མ་ལ་ང་ཚོ་ག་རེ་ལབ་རེད། སིང་གར། སིང་ལབ་དུས་གཞས་བཏང་བ་ར། བྱ་ཚིག་ར། དེ་གི་རྒྱབ་ལོགས་ལ་ER སྦྱར་ནས་ག་རེ་ཆགས་རེད། སིང་གར། སིང་གར་ལབ་དུས་གཞས་བཏང་མཁན་མི་དེ་ལ་གོ་འགྲོ་ར། གཞས་པ་གཞས་མ་ལབ་དེ་ལ། དེ་འདྲའི་འདྲ་བོ། ད་སིང་གར་ལབ་དུས་གཞས་པ་གཞས་མ་ལ་གོ་གི་འདུག་ད་དེ་འདྲའི་འདྲ་བོ་ང་ཚོ་རོལ་དབྱངས་བཏང་མཁན་ཡོད་ར། རོལ་དབྱངས་ལབ་དུས་ཙམ་པོ་ལ་ད་གཞས་རང་མིན་པ་བྱས་རྒྱབ་ལོགས་ལ་དབྱངས་ད་ག་འདྲ་ལབ་རེད། རོལ་ཆ་བཏང་མཁན་ཡོད་ར། རོལ་ཆ་བཏང་མཁན་ལ་ག་རེ་ལབ་རེད། མིའུ་ཟི་ཤན། མིའུ་ཟིག་ལབ་དུས་འོ་དེ་རོལ་དབྱངས་དབྱངས་འདྲ་བོ་ད་ག་ལབ་རེད། འོ་དེ་ལ་ལབ་ར། ད་མིའུ་ཟི་ཤན་ལབ་དུས་རོལ་དབྱངས་བཏང་མཁན། ལགས་སོ། ད་འདི་རྗེས་མ་དེ་ང་ཚོ་ག་རེ་བྱེད་ལབ་ན། ནམ་རྒྱུན་ང་ཚོ་མ་བྱན་ལ་ཀུག་ལབ་འདུག་ཀུག་ད་ཁ་ལག་བཟོ་ཡ་རང་ལ་ཅིག་ལག་ཁྱེར་ཡོད་པ་བྱས། སློབ་སྦྱོང་ཚད་ད་མཐར་འཁྱོལ་བ་བྱས་ཡོད་པ་བྱས་ན་ང་ཚོ་མ་བྱན་ཆེན་མོ་ཆགས་ཀྱི་འདུག་ར། མ་བྱན་ཆེན་མོ་ལ་ག་ལབ་རེད། ང་ཚོ་ཤེཕ། ཀེཕ་ལབ་མ་རེད་ད་ར། CHEF ཤེཕ། ལགས་སོ། ད་འདི་རྗེས་མ་དེ་ང་ཚོ་ག་རེ་ཆགས་ཡོད་འདུག་ལབ་པ་ར་བྱས་ན། ལྷན་རྒྱས་ཚོ་ལ་ངེད་ཀྱིས་འདི་ཞུ་གི་ཡིན་ད་ར། སྒྱུ་མ་མཁན། བོད་སྐད་ནང་ལ་སྒྱུ་མ་མཁན་ལབ་འདུག་ར། སྒྱུ་མ་མཁན་ལ་ང་ཚོ་སྒྱུ་མ་མཁན་ལབ་ན་ལྷན་རྒྱས་ཚོ་མང་པོ་ཞིག་གིས་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད་ར། ཡོད་པ་ར། སྒྱུ་མ་མཁན་ལབ་དུས་ང་ཚོ་ཇ་དུ་གར་ལབ་འདུག་རྒྱ་གར་སྐད་ནང་ལ། མེ་ཇི་ཤན་ལབ་འདུག་ར། ཨིན་ཇི་ནང་ལ། མེ་ཇིག་ལབ་དུས་ཁོ་འཛུགས་སྐྲུན་འདྲ་བོ་ལ་ཆགས་འདུག་ར། མེ་ཇི་ཤན། མེ་ཇི་ཤན་ལབ་དུས་ཙམ་པོ་ལ་སྒྱུ་མ་མཁན། ཇ་དུ་སྟོན་མཁན་ལ། དེའི་རྗེས་ལ་ང་ཚོ་ཁ་ལོ་བ། ཁ་ལོ་བ་ལབ་དུས་ག་ལབ་དགོས་རེད། མོ་ཊ་བཏང་མཁན་ལབ་དགོས་ར། ཨིན་ཇི་ནང་ལ་ག་ལབ་རེད། ཌ་རའི་ཝར། ཌ་རའི་ཝར། ལགས་སོ། ད་འདི་རྗེས་མ་དེ་ག་རེ་ཆགས་ཡོད་ཞུས་པ་ཡིན་ན། ཚོང་པ། ལྡི་ལི་MT མ་ཤི་ནུ་ཝེ་ཊི་ལ་བསྡད་པ་ལ་བོད་པ་ཚོང་པ་དཔེ་མང་པོ་ཡོད་ར། ཚོང་པ་ལ་ང་ཚོ་ག་ལབ་རེད། བི་ཛི་ནེས་མེན། བི་ཛི་ནེས་མེན། ལགས་སོ། བི་ཛི་ནེས་མེན་བྱས། དེ་ནས་ང་ཚོ་འཚེམ་བཟོ་བ་ཡོད་ར། དུག་ལོག་འཚེམ་མཁན། འཚེམ་བཟོ་བ་ལ་ག་ལབ་རེད། ཊེ་ལར། ཊེ་ལར། ལགས་སོ། ད་འདི་རྗེས་མ་ང་ཚོ་གལ་སྲིད་ན་བ་ར་བྱས་ན་ང་ཚོ་ག་པ་ལ་འགྲོ་གི་རེད། སུ་འགྲམ་འགྲོ་གི་རེད། སྨན་པ་འགྲམ་འགྲོ་གི་རེད་ར། སྨན་པ་ལ་ག་ལབ་རེད། ང་ཚོ་ཌོག་ཊར། ཌོག་ཊར། ད་དེ་ནས་ང་ཚོ་སྨན་པ་མཉམ་དུ་ལ་སྨན་ཞབས་ཡོད་ར། སྨན་ཞབས་ལ་ག་ལབ་རེད། Nurse། Nurse། ད་ང་ཚོ་ན་ཚ་མང་པོ་ནང་ནས་ན་ཚ་གལ་སྲིད་སོ་ན་བ་རེད་བྱས་ན་ང་ཚོ་སུ་འགྲམ་འགྲོ་རེད། སོའི་སྨན་པ་འགྲམ་འགྲོ་རེད་བ། སོའི་སྨན་པ་ལ་ག་ལབ་རེད། Dentist། Dentist ཡང་ལབ་མཁན་འདུག Dentist ཡང་ལབ་མཁན་འདུག་མགྱོགས་པོ་བྱས་ནས་ར། ལྷན་རྒྱས་ཚོ་ག་རེ་ལབ་འདོད་ཡོད་ནའི། Dentist། དག་ཆ་དེ། DENTIST། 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 ག་རེ་ལབ་པ་རེད་བྱས་ནས་ལྷན་རྒྱས་ཚོ་འདུག་ཅིག་སོ་སོ་ག་འདྲ་བསྡད་ཡོད་ནའི་འོ་དེ་འདྲ་རེད་བ་ཅིག་བྱས། ད་འདི་རྗེས་མ་དེ་ང་ཚོ་ག་རེ་བྱས་ཞུས་པ་རེད་བྱས་ན། ཤིང་བཟོ། ཤིང་བཟོ་དེ་ངེད་ཀྱི་ཅོག་ཙེ་དེ་ཤིང་གི་བཟོ་སྦྱོར་དོ་ར། ཤིང་བཟོ་ལ་ག་ལབ་རེད་ང་ཚོ། Carpenter། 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 དེ་ནས་ང་ཚོ་ནང་བཟོ་ནང་ལ་ད་ཚོན་བཏང་བ་ར། ཚོན་བཏང་མཁན་ལ་ག་ལབ་རེད་ང་ཚོ། Painter། Paint བྱེད་མཁན་ར། Painter རང་ལབ་རེད་ར། ད་དེ་ནས་ང་ཚོ་གཞན་པ་ངེད་ཀྱི་ཅིག་མགྱོགས་པོ་ལེགས་མེད་རེ་བ་འགྲོ་ཞིག་བྱེད་ཡོད་ར། ལྷན་རྒྱས་ཚོ་གིས་ཏག་ཏག་ཅིག་ངས་མཉམ་དུ་འགྲོ་ཐུབ་ཡོད་རེ་བ་བྱེད་ཀྱི་ཡོད། དེ་ནས་ང་ཚོ་ལྷམ་བཟོ་མཁན་ཡོད་ར། ལྷམ་བཟོ་བ་ལྷམ་གོག་བཟོ་མཁན་ལ་ག་ལབ་རེད། Shoemaker། Shoemaker ལབ་དུས་ལྷམ་གོག་བཟོ་མཁན། ལགས་སོ་ལྷན་རྒྱས། ད་འདི་རྗེས་མ་དེ་གང་ཡིན་ཞུས་པ་ཡིན་ན། ང་རང་ཚོ་ཚང་མ་མི་ཚེ་ནང་ལ་སོ་སོ་དུས་ཚོད་གཅིག་ལ་བྱེད་མྱོང་ཡོད་རེད་བསམ་གྱི་འདུག་སོ་སོ་བྱེད་མེད་ན་སོ་སོ་ཕ་མ་བྱེད་མྱོང་ཡོད་རེད་བསམ་གྱི་འདུག་ར། ང་རང་ཚོ་ལྟོ་གོས་འཚོལ་གྱི་ལས་ཀ་དང་ཤོས་དེ་ང་ཚོ་ག་རེ་རེད་ལབ་པ་རེད་བྱས་ན། ང་ཚོ་ཚང་མ་ཞིང་པ་རེད་བ། ཞིང་པ་ལ་ག་ལབ་རེད། Farmer། Farmer ར། FARMER། Farmer། ད་farming རྗེས་ལ་ངེད་ཀྱིས་ག་རེ་ཞུ་ངེས་ཐུག་འདི་ལབ་ན་ཉ་པ། ཉ་ཟིན་མཁན་ཡོད་ར། ཉ་ཟིན་མཁན་ལ་དཔེ་སྙིང་རྗེ་མོ་ཡོད་ར། Fisherman། Fish ལབ་དུས་ཉ་ར། ཉ་པ་ལ་ག་ལབ་རེད། Fisherman། ད་དེ་ནས་ང་ཚོ་ཡ་གནམ་ལ་མཆོང་མཁན་འདུག་ར། གནམ་ལ་གནམ་གྲུ་བཏང་མཁན་ཡོད་ར། གནམ་གྲུ་བཏང་མཁན་ལ་ག་ལབ་རེད། PILOT། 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 Pilot ལབ་དུས་ག་རེ། གནམ་གྲུ་བཏང་མཁན། ད་དེ་ནས་ང་ཚོ་ཡང་མ་སི་ནང་ལ་ཅིག་བབས་ཀྱིན་ད། དེང་སང་ང་ཚོ་སྤྱི་ཚོགས་ནང་ལ་སི་དེ་ཅིག་ཡང་མ་ཚ་ཨ་ར་འུ་རེ་ཚ་བོ་འགྲོ་ཞིག་འགྲོ་བསྡད་འདུག་ར། ལགས་སོ། ད་སི་ལ་ང་ཚོ་ག་ལབ་རེད། Politics ལབ་ར། ད་སྲིད་དོན་པ་ལ་ག་ལབ་རེད། ང་ཚོ་མི་དེ་ལས་འདི་ནང་ལས་ཀ་བྱེད་མཁན་མི་ཅིག་ཡོད་ར། སྲིད་དོན་པ་ལ་ག་ལབ་རེད། Politician། Politician། ལགས་སོ། ད་དེ་ནས་ང་ཚོ་ཁྲིམས་ཀྱི་ཐོག་ལ་ཁྲིམས་རྩོད་པ། ང་ཚོ་རྒྱ་གར་སྐད་ནང་ཁ་ཐུག་ཁ་ཐུག་ལབ་ཤེས་ར། वकील། वकील ལབ་ཤེས་ར། ཁྲིམས་རྩོད་པ་ལ་ང་ཚོ་ག་ལབ་རེད། Lawyer། Lawyer། Law ལབ་དུས་ཁྲིམས་ར། Lawyer ལབ་དུས་ཁྲིམས་རྩོད་པ། ད་ཁྲིམས་རྩོད་པ་ཅིག་ཡོད་ན་ཁྲིམས་ཁང་ཅིག་ནང་ལ། Court ཅིག་ནང་ལ། ཨ་ནི་སྒང་ལ་ག་རེ་ཡོད་རེད། ཁྲིམས་དཔོན་ཅིག་ད་ཡོད་པ་ར། ཁྲིམས་དཔོན་ལ་ག་ལབ་རེད། JUDGE། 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 ལགས་སོ། ད་འདི་རྗེས་མ་ནི་ང་ཚོ་ག་རེ་བྱེད་ཡོད་ཞུས་པ་རེད་བྱས་ན། ང་ཚོ་ཉེན་རྟོག་པ་ཡོད་ར། ཉེན་རྟོག་པ། ཉེན་རྟོག་པ་ལ་ག་ལབ་རེད། Police། Police། Police ལབ་ཡོད་ར། ཉེན་རྟོག་པ། ང་ཚོ་police ནམ་རྒྱུན་ནས་ང་ཚོ་ཚིག་བེད་སྤྱོད་བྱེད་དེ་ཡོད་ར། ཨོ་ཁེ། ད་དེ་ནས་རྗེས་མ་ང་ཚོ་ག་རེ་བྱེད་ལབ་པ་རེད་བྱས་ན། སློབ་དཔོན་ཆེན་མོ་ལབ་ནའི་རེད། མཐོ་སློབ་ཁང་ལ་བསླབ་མཁན་དགེ་རྒན་འདུག་ཁོང་ཚོ་ལ་ག་རེ་ལབ་རེད། Professor། མཐོ་སློབ་ལ་ཡང་ཁོ་རང་གི་གོ་རིམ་འདྲ་བོ་ཅིག་ཡང་ཡོད་རེད་ར། མཐོ་བ་དེ་ལ་ག་ལབ་རེད་ལབ་ན། Professor། Professor། སློབ་དཔོན་ཆེན་མོ་འདྲ་བོ་ལབ་འདུག་ར་བོད་སྐད་ནང་ལ། ད་དེ་ནས་རྗེས་མ་དེ་ང་ཚོ་ཚང་མ་ནང་ནས་པཱ་ལགས་ཅོ་ཅོ་བུ་གཅིག་གི་ལས་ཀ་འདི་ལ་འགྲོ་མྱོང་རྒྱུ། གཅིག་ཞིག་ཡིན་ད། གཅིག་བྱས་ན་ད་ལྟ་འགྲོ་གི་ཡོད་བྱས། གཅིག་བྱས་ན་སྔོན་མ་འགྲོ་མྱོང་རྒྱུ་འདྲ་བོ་བྱས་ར། ག་རེ་རེད་ཞུས་པ་ཡིན་ན། དམག་མི། དམག་མི་ལ་ག་ལབ་རེད་ང་ཚོ། Army slash soldier། Army ལབ་ནའི་རེད། Soldier ལབ་ནའི་རེད། དེ་ལ་ག་རེ་ལབ་རེད་ལབ་ན་དམག་མི། ལགས་སོ། ད་འདི་རྗེས་མ་དེ་ང་ཚོ་ག་རེ་བྱེད་ལབ་ན། Writer། Writer ལབ་དུས་ག་རེ། ང་ཚོ་རྩོམ་པ་པོ། Writer། ལགས་སོ་ལྷན་རྒྱས། ད་ང་ཚོ་ཚིག་གཉིས་མ་གཏོགས་ལྷག་ཡོད་མ་རེད་ད་ར། ཚིག་29 དེ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོ་པར་སྐྲུན་བྱེད་པོ་ལབ་འདུག་ར། པར་སྐྲུན་བྱེད་མཁན། Book པར་སྐྲུན་བྱེད་མཁན་འདྲ་བོ་འདུག་དེབ་པར་སྐྲུན་བྱེད་མཁན་དེ་གས་ལ་ག་ལབ་རེད་ལབ་ན། Publisher། Publisher། ཨ་ནི་མཐའ་མ་དེ་ང་ཚོ་ག་རེ་བྱེད་ལབ་ན། སྙན་ངག་བྲིས་མཁན་ཡོད་ར། སྙན་ངག་པ་ལ་ག་ལབ་རེད། ང་ཚོ་Writer ལབ་ན་རྩོམ་པ་པོ་བྱས། སྙན་ངག་པ་ལ་ག་ལབ་རེད། Poet། སྙན་ངག་ལ་ག་ལབ་རེད། Poem ལབ་ར། སྙན་ངག་བྲིས་མཁན་ལ་Poet། ལགས་སོ་ལྷན་རྒྱས། འདི་མཉམ་དུ་ལ་ང་ཚོ་ད་རིང་ག་རེ་ཤེས་པ་རེད་ཞུས་པ་ཡིན་ན། ལས་རིགས། ལས་ཀ་དང་འབྲེལ་བའི་ཐ་སྙད་30་ར། Vocabulary related to profession, job, occupation ག་རེ་ལབ་པ་རེད་ཅེ་ན། འདི་གའི་ག་ཚོད་ཤེས་ཡོད་ལབ་ན། 30། 30་ཤེས་ཡོད་རེད་ར། འདི་མཉམ་དུ་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན་ར། ཨ་ནི་གལ་སྲིད་ལྷན་རྒྱས་ཚོ་མ་ཕེབས་སྔོན་ལ་ང་ཚོ་གི་ད་རིང་བརྙན་ཐུང་འདི་ཅིག་ ཐུགས་མཉེས་པོ་བྱུང་བ་འདྲ་བྱས། ཡང་ན་ངེད་ཀྱིས་ལས་ཀ་ག་རེ་བྱེད་ཀྱི་ཡོད། ད་འདི་ངེད་ཀྱིས་བོད་སྐད་ཐོག་ནས་ཨིན་ཇི་བསླབ་པའི་འབད་བརྩོན་བྱེད་རྒྱུ་འདི་ལ་ཁྱེད་ཚོ་ལྷན་རྒྱས་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་འདི་འདྲ་སེམས་པ་ཅིག་ཡོད་ན་ཡིན་གཅིག་སབ་སི་ཀ་རེབ་བྱེད་རོགས་གནང་ཞུ་ཡ་ཡིན་ར། དེ་གའི་ཨང་ཀི་ཡར་འགྲོ་ཅིག་འཕར་དུས་ཙམ་པ་ལ་སོ་སོ་ལ་ཡང་མི་མང་པོ་ཅིག་ལ་ཕན་གྱི་ཡོད་ས་རེད། མི་མང་པོ་ཅིག་དོ་སྣང་བྱེད་ཀྱི་ཡོད་ས་རེད་བསམ་ནས་སོ་སོ་ཡི་ད་ཀོན་ཊེན་ལས་ར་ང་ཚོ་བརྗོད་གཞི་འདི་ལས་ཡག་ག་དང་ལྷན་རྒྱས་ཚོ་ལ་ཕན་ཅིག་བྱེད་དགོས་འགྲོ་ཅིག་བསམ་ཡས་ཀྱི་འདོད་པ་ཤུགས་ཆེ་རུ་འགྲོ་འདུག་ར། ཡིན་གཅིག་སབ་སི་ཀ་རེབ་བྱེད་རོགས་གནང་ཞུ་ཡ་ཡིན་ར། དེ་མཉམ་དུ་ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ཐོག་ལ་འདི་འདྲའི་པར་དང་བརྙན་ཐུང་ར་བརྒྱུད་ནས་འདི་འདྲའི་ཡང་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡས་ཀྱི་ཕ་གི་ལ་ཅིག་ཐབས་ཤེས་འདྲ་ཅིག་འདི་འདྲ་འདྲ་ཅིག་བྱེད་བསྡད་ཀྱི་ཡོད། ལྷན་རྒྱས་ཚོ་ཨིན་སི་ཊ་གྷ་རམ་བེད་སྤྱོད་གནང་མཁན་ཡིན་པ་རེད་ཅིག་ན་ཕོ་ལོ་གནང་འདོད་ཡོད་ན་ངེད་ཀྱི་ཧེན་ཌལ་དེ་ལ་བཞག་ར། ཕོ་ལོ་གནང་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ལྷན་རྒྱས་འདི་རང་ཙམ་ཡིན། དེ་རིང་གི་བརྙན་ཐུང་རྗེས་མ་གི་ལེ་ཚན་ཞིག་ནང་ལྷན་རྒྱས་ཚོ་ཡང་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་སབ་སི་ཀ་རེབ་གནང་ནས་བཞུགས་རོགས་གནང་ཞུ་ཡ་ཡིན་ར། ལགས་སོ། བཀྲ་ཤིས་བདེ་ལེགས།